ནི་ཨོམ་ཨའི་བ་ཕྱག་འཚལ་བའི་ག་སྐོར་གྱི་གི་ལའོ། ཕྱག་འཚལ་བའི་སྐོར་གྱི་གི་ལ་དག་པ་ཨའི་ཏེན་སོང་ངོ་བ་གི་ཕྱག་འཚལ་བའི་ག་ཚེ་དང་མང་པོ་ཧ་གོ་ལེ་ཁེ་བ་ཅ། ཉེ་རང་ཏེན་ཕྱག་འབུམ་དེ་འཚལ་བ་སྐབས་ནི། ལྷ་ཁང་དགོན་སྡེ། གཙུག་ལག་ཁང་། རྫོང་གཞིས་ཁ། གནས་ཁྱད་པར་ཅན། བླ་མ་རིན་པོ་ཆེ། སྐུ་རྟེན་གསུང་རྟེན་དེ་མཇལ་བའི་སྐབས་ནི། ཉ་ཨའི་བ་གི་དད་པ་དང་ནང་ཡིད་ཆེས་ཀྱི་ནི་ཕྱག་འཚལ་བའི་མང་པོ་ཅ་གི་ལ། འོ་ནུ་ཕྱག་འཚལ་བ་སྐབས་ཆུ། འདྲ་མི་འདྲ་མི་ཐུང་ག། རང་གི་ཧང་མི་བ་དུར། ཕྱག་འཚལ་བའི་མང་གི། ཕྱག་འཚལ་བའི་ག་ཚེ་དང་། ཕྱག་འཚལ་བའི་གནས་སྐབས་སུ་ག་བྱ་བ་སྤྱོད་ལམ། ཕྱག་འཚལ་བའི་གནས་སྐབས་སུ་ག་གཙང་སྦྲ། ཕྱག་འཚལ་བ་སྐབས་ནི་སྤང་མི་ཁེ་བ་ག། ཉམས་སུ་བླང་མི་ཁེ་བ་ག། མང་པོ་ཅ་གི་ལ། འོ་ནུ་ཐམས་ཅད་ཨའི་བ་གི་མཁྱེན་མི་ཁེ་ལེ་ལེགས་པོ་ཨ་ནི། ཕྱག་འཚལ་བའི་གནས་སྐབས་སུ་ག་སྨོན་ལམ་བཏབ་པའི་ག་བཏབ་དང་། འོ་ནུ་བ་ཐམས་ཅད་ཨའི་བ་གི་ལེགས་པོ་མཁྱེན་མི་ཁེ་ལེ། མ་བ་ཐམས་ཅད་ཀྱི་རང་མཁྱེན་ཅ་མཁྱེན་མོ་ད། མ་མཁྱེན་ངན་པོ་ཐུར་ནི་རྩིང་ཅ། ནི་འོ་ནུ་བ་ག་དེ་ངེས་ཀྱི་ལ། ནི་འོ་ནུ་བ་ཐམས་ཅད་ཇི་གི་བཏབ་ཐུར་ཨ་ནི། ཡིག་ཐ་ན་འདི་ནི་ལ་ཨའི་བ་ཤ་ར་ང་མི་ལ་འོམ་ཆང་། ཐམས་ཅད་རང་བཏབ་ཐུར་ཡི་ལ་ག་དགུ་དྲུག་ནི། ནི་འོ་ནུ་མང་གི་བ་ག་སྡེ་ཚན་སྡེ་ཚན་ཨ་ནི། ཚན་པང་ཚན་པང་ཨ་ནི་ཇི་གི་ཞུ་ལེ། འོ་ནུ་ཐམས་ཅད་ནེ་བ་གི་མཁྱེན་ཤོག། ནི་འོ་ནུ་ནང་གི་བུ་ཕྱག་འཚལ་བའི་གནས་སྐབས་ཀ་འོང་། ཕྱག་འཚལ་བའི་སྐབས་རང་ཏེན་ལྷ་ཁང་ནང་ག་གིན་དན་འདི་ནེ་བུ། རང་ཏེན་ག་ཕའི་ག་མཆོད་བཤམས་ནང་ག་གིན་དན་འདི་ནེ་བུ། ནི་སྐུ་རྟེན་གསུང་རྟེན་ག་སྐུ་མདུན་ག་ཉེ་འོང་ཨའི་བ་ཕྱག་འཚལ་བའི་ཅ་མེ། འོ་ནུ་ཕྱག་འཚལ་བའི་གནས་སྐབས་སུ་ག་གོ་མ་རང་ཧང་ཁག་ཆི་ལུ་གི་ལ་ཡ་ད་ནི་ལ། རང་ཏེན་ག་བི་ནིག་ཙིན་ཅ་མེ། འོ་ནུ་བི་ནིག་ཙིན་མཁན་ཐ་ལེ་ག་ཐ་དང་ཧ་གོ་ལེ་ཁེ་ལེ། ཚེ་བང་གི་ཕྱག་འཚལ་བ་སྐབས་ནི་འོ་ནུ་བི་ནིག་ཙིན་མཁན་ལེ་ནི་ཐ་ལེ་ཁེ་ལེ་ཡ་ནི། ཚེ་བང་གི་ལ་བི་ནིག་ཙིན་རྒྱར་ནི་ཐ་ལེ་ཁེ་ལེ་ཡ་ནི། འོ་ནུ་ལ་བུ་མ་མཐུན་པ་གསུང་མཁན་མང་པོ་ཅ་གི་ལ། གི་ནི་བུ་མཁས་པ་མང་པོ་ཐུར་གི་རང་ཕྱག་འཚལ་བ་སྐབས་རང་ཏེན་ག་བི་ནིག་ཙིན་གི་བུ་མཁན་རྒྱར་བི་བུ་མང་པ་ཨ་ནི། ཡ་ད་ཐེངས་ད་མང་པོ་ལེ་ལེ་བུ་མང་པ་ཨ་ནི། འོ་ནུ་བི་ནིག་ཙིན་ག་བར་ག་སོ་རུ་ཕྱི། ཨིན་ཅི་ཕྱི་ཡི་ལ་མི། ཨིན་ཅི་ཕྱི་དང་ང་ཐུར་ཐ་ལེ་ཁེ་ལེ་ཨ་ནི་ས་སྟོང་། འོ་ནུ་ད་བུ་གསུང་མ་ཅ་གི་ལ། ཕྱག་འཚལ་བ་སྐབས་ནི་རང་ཏེན་ག་བི་ནིག་ཙིན་ག་བར་ག་ས་སྟོང་ཁེ་བུ་མཁན་ཨིན་ཅི་ཕྱི་དང་ང་། ཡང་ཅིན་ཕྱི་ཡང་ཅིན་ང་། འོབ་ཐུར་ཐ་ལེ་ཁེ་ལེ་ཨ་ནི། ནི་འོ་ནུ་ད་བུ་གསུང་མ་ཅ་གི་ལ། མོ་པ་ཅིག་གི་པར་ཐུར་བཙུགས་པ་ཅ་འོ་ནུ་ནང་ག་ལེགས་པོ་ཨ་ནི་གཟིགས་གནང་ཤོག། ནི་ཨོམ་དགའ་དང་ཐལ་མོ་སྦྱར་བའི་ག་གི་བ་ལ། འོ་ཐུ་དགའ་དང་ཐལ་མོ་སྦྱར་བའི་ག་སྦྱར་ཚུལ་ཁེ་བུ་མཁན་མ་འདྲ་བ་ནི་ཙིང་ཨ་ནི་ཅ་གི་ལ། ཐུར་ཁེ་བུ་ཤོ་སྤང་མི་ཁེ་ལེ། འོ་ནུ་ད་བུ་སྦྱར་བའི་མང་པ་ཨ་ནི་ཐུར་ལ། ཐུར་ཁེ་བུ་ཤོ་སྦྱར་བའི་ཁེ་ལེ་ཨ་ཡི་དེ་ནང་པ་སངས་རྒྱས་པ་ག་ལུགས་སུ་གི་ལ་ཨ་ཐུར་ཅ་གི་ལ། ནི་ཕྱག་འཚལ་བ་སྐབས་ནི་དགའ་དང་ཐལ་མོ་སྦྱར་བའི་ག་སྦྱར་ཚུལ་ཁེ་བུ་མཁན། ཨའི་ཏེན་ནང་པ་སངས་རྒྱས་པ་ག་ལུགས་ལྟར་དུ་ཨ་ནྡ་འདི་ན་འདི་ནི་ལ་ནོར་བུ་ཚུལ་དུ་ཨ་ནི། ཨའི་ཏེན་ནོར་བུ་ཅ་མི་འོ་ནུ་ག་སྤོས་ད་བུ་ཐུར་ཨ་ནི། འོ་ནུ་ད་བུ་བཟོ་ལྟ་ཐུར་ཨ་ནི་སྦྱར་བའི་ཁེ་ལེ་ཨ་ནི། མ་པ་ཅིག་གི་དགའ་དང་ཐལ་མོ་སྦྱར་བའི་ག་སྦྱར་ཚུལ་པར་བུ་ཕི་བ་ཅ་འོ་ན་གི་གོ་རང་ཧ་གོ་ལེ། ནི་ཨའི་ཏེན་དགའ་དང་བུར་མ་ཅ་མི། འོ་ནུ་དགའ་དང་བུར་མ་ཁེ་བུ་མཁན། དགའ་དང་ཨེ་པ་དང་ཨེམ་པ་ག། དགའ་དང་བུར་མ་ཁེ་བུ་མཁན་ཐུང་ཐམས་ཅད་འཛོམས་ནི། ནི་དགའ་དང་ར་ཅི་ཁེ་བུ་མཁན་ཅོ་མི་ཡོང་དང་ལ་ཡོང་ཡི་ཅ་མི་ནི་ཨེ་པ་དང་ཨེམ་པ་ནི་ཙིང་འཛོམས་ནི། ནི་བར་ག་ཁེ་བུ་སྟོང་པོ་ཨ་ནི་ནོར་བུ་ག་ཚུལ་དུ་ཨ་ནི་ཐ་ལེ་ཁེ་ལེ། འོ་ནུ་སྟོང་པོ་ནང་ཧ་ང་ལེ་ཁེ་ལེ་ཡ་ད་ནི་ལ་ཨ་ཏིན་དགའ་དང་ཐེ་བ་ཅ་མི། འོ་ནུ་ཐེ་བུ་ནི་ཙིང་ཁེ་བུ་དགའ་དང་སྟོང་པོ་ནང་ག་ཀུ་སི་ནི་ཨ་ནི། འོ་ནུ་ད་བུ་ཐ་ལེ་ཁེ་ལེ་ཨ་ནི། མ་པ་ཅི་པར་བཙུགས་པ་ཅ་འོ་ཐ་གེ་རང་ཧ་གོ་ལེ། ནི་འོ་དུ་ཅ་ཨའི་ཏེན་ནང་པ་སངས་རྒྱས་པ་ག་ཆོས་ལུགས་ཟིན་ངན་པ་གི་དགའ་དང་ཐལ་མོ་སྦྱར་བའི་ག་སྦྱར་ཚུལ་ཕྱག་འཚལ་བ་ག་འོ་དུ་ད་བུ་གི་ལ་ཨ་ནི་གསུང་མ་ཅ། ནི་ཨོམ་འོ་ནུ་ད་བུ་མང་གི་བ་ག་དགའ་དང་ལྕབ་ལེབ་ད་བུ་ཨ་ནི་འོ་ནུ་སྦྱར་ནི། ནི་འོ་ནུ་ད་བུ་ཐལ་མོ་སྦྱར་སི་དུ་ལ་ནི་འོ་ནུ་ཆུ་མང་གི་ཨ་ནི། འོ་ནུ་ཆུ་ཕྱི་རོལ་མུ་སྟེགས་པ་བ་ག་ལུགས་སྲོལ། ཕྱི་རོལ་མུ་སྟེགས་པ་བ་ག་ལུགས་སྲོལ་ག་ཕྱག་འཚལ་བའི་ག་ཚེ་དང་གི་ལ། ཕྱག་འཚལ་བ་ག་དགའ་དང་ཐལ་མོ་སྦྱར་བའི་ག་སྦྱར་ཚུལ་ཆུ་འོ་ནུ་ད་བུ་གི་བ་ལ་ཨ་ནི་ཐམས་ཅད་རང་སྦྱར་ནི། འོ་ནུ་ད་བུ་ལ་ཇི་ལྟར་ཐུགས་བསྐྱེད་པ་ཅ། ཨ་ཏིན་ནང་པ་སངས་རྒྱས་པ་ག་ལུགས་ག་ཕྱག་འཚལ་བ་སྐབས་ནི་དགའ་དང་ཐལ་མོ་སྦྱར་བའི་ག་སྦྱར་ཚུལ་ཁེ་བུ་འོ་དུ་གི་ལ་ཨ་ནི། རྟགས་ཐུར་སྐྱེས་པ་ཅ། ནི་མུ་སྟེགས་པ་བ་ག་ལུགས་ག་ཕྱག་འཚལ་བ་སྐབས་ནི། དགའ་དང་ཐལ་མོ་སྦྱར་བའི་ག་སྦྱར་ཚུལ་འོ་ནུ་ད་བུ་གི་བ་ལ་ཨ་ནི། རྟགས་ཐུར་སྐྱེས་པ་ཅ་རྩ་ལུ་ཐུར། རྒྱ་འདྲ་མ་ནི་འོ་ནུ་ཆོ་མང་གི་ཡ་ནི། འོ་ནུ་ད་བུ་ལེགས་པོ་ན་ཧ་གོ་ལེ་ཨའི་བ་གི། འོ་ནུ་རྟགས་རྩ་ལུ་སྐྱེས་ཁན་ཆོ། ཐལ་མོ་སྦྱར་བའི་ག་སྦྱར་ཚུལ་མང་གི་ཡ་ནི། འོ་ནུ་རྟགས་ཁེ་བུ་ཁན། ཡིང་ལུ་ནང་ག་བ་ལིང་མི་ཐུ་ར་ནི་སྐྱེས་པ་ཅ་འོ་ནུ་ཆུ་ཨའི་ཏེན་ནང་པ་སངས་རྒྱས་པ་ག་ལུ་ག་ཐལ་མོ་སྦྱར་བའི་ག་ཅ་སི་འོ་ཟུ་ལྟ་བུ་གི་ལ་ཨ་ནི། ནི་འོམ་ཕྱག་འཚལ་བ་སྐབས་ནི་ག་དང་ནི་ཅིན་ས་ག་ཏེས་ཅ་གི་ལ། འོ་ནུ་ག་དང་ནི་ཅིན་ས་ག་ཏེས་པ་སྐབས་ནི་ཚེ་བང་གི་ལ་ག་དང་ལི་ནི་གནམ་མེད་ས་མེད་ག་དང་ལི་ནི་ནི་འོ་ནུ་ལྟ་བུ་ཏེས་ཅ། ནི་ཚེ་བང་གི་ལ་མ་ཉམས་པ་ག་གནམ་མེད་ས་མེད་ག་དང་སྦྱར་ནི། འོ་ནུ་ལྟ་བུ་ས་ག་ཏེས་པ་ཐོག་མ་ནི་འོ་ནུ་བུ་མང་གི་ཡ་ནི་གསུང་མ་ཅ། ནི་ག་དང་ས་ག་ཏེས་པ་སྐབས་ནི་ཕྱག་འཚལ་བ་སྐབས་ནི་ལེ་ལེ་བུ་མང་པ་སྦྱར་པི་བུ་མང་པ། འོ་ནུ་ག་དང་ནི་ཅིན་ག་བ་ག་ས་སྟོང་ཧབ་ཏུ་ད་ལེ་གི་ལེ་ཡ་ད་ནི་ལ། ནི་རང་སྟེང་ག་ཤ་རང་ཤོང་པ་ག་ཚེ་ཐུར་ཐ་ལེ་གི་ལེ་ཡ་ནི། འོ་ནུ་ག་དང་ས་ག་ཏེས་པ་སྐབས་ནི་ག་དང་ནི་ཅིན་ག་བར་ག་ས་སྟོང་ཁེ་པུ་ཁེན་རང་ག་ཤ་རང་ཤོང་པ་ག་ཚེ་ཁེ་པུ་ཐ་ལེ་གི་ལེ་ཡ་ད་ནི་གསུང་མ་ཅ་གི་ལ། ནི་འོ་ནུ་བུ་ཅི་པར་ཕི་པ་ཅ། ད་རྩ་ལུ་ཐུར་དང་ཡིང་ལུ་ཐུར་ག་བ་ལིང་མི་ཐུར་སྐྱེས་པ་ཅ་འོ་ནུ་གི་རང་ཧ་གོ་ལེ། ད་རྩ་ལུ་རྒྱ་གྲམ་ཁེ་ག་ཆོ་མང་གི་ཡ་ནི་ཡིག་པ་ག་ཚིལ་གི་ལ། ནི་འོམ་ཕྱག་འཚལ་བ་སྐབས་པ་སྟོང་ཁེ་པུ་ས་ག་རེག་པེ་ག་ས་ཐུང་ག་གི་ནི་བུ། སི་མེན་ཐུང་ག་གི་ནི་བུ། ཤིང་ཐུང་ག་གི་ནི་བུ། ཨོ་བ་ཐུང་ག་གི་ནི་བུ། ཕྱག་འཚལ་བ་ས་གོ་ག་པ་སྟོང་ཁེ་པུ་ས་ག་རེག་པུ་མ་ལ་ཚེ་བང་གི། འོ་ནུ་ཆུ་གནམ་མེད་ས་མེད་རྟེན་འབྲེལ་ངན་པ་གི་ལ་ནི། མ་པ་ཅི་ནམ་ནི་གཞུང་རོང་ག་ནང་ག་འོ་ན་ཅི་རིམ་པ་བཞིན་དུ་ཨ་ནི་ཞུ་ལེ། འོ་ནུ་ཕྱག་འཚལ་བ་སྐབས་ཆོ་ཨིན་ཅི་མིན་ཅི་པ་སྟོང་ས་ག་རེག་པེ་ཁེ་ལེ་ཡ་ནི། མ་རེག་ནི་ལ་རྟེན་འབྲེལ་ངན་པ་གི་ལ། རྟེན་འབྲེལ་ཧ་ནི་ངན་པ་གི་ལ་མོ། འོ་ནུ་ཆུ་ཅི་ནམ་ནི་གཞུང་རིམ་པ་བཞིན་དུ་ཨ་ནི་ཞུ་ལེ། ནི་ཕྱག་འཚལ་བ་སྐབས་ཚེ་བང་གི་ལ་ས་ག་ཀུས་པ་སྐབས་ནི་ལུ་ག་ཏ་དོ་ཟོ་ཧུ་མ་ལ་མི། ཕྱག་འབུམ་དེ་འཚལ་བ་སྐབས་ནི་ཧ་ལམ་ཕྱག་500 600་འདི་ནི་གི་ལ་འུ་ཐུག་ནི་ཤི་ལི་ཅབ་ཅ་མེ་ཨའི་པ། འོ་ནུ་ནི་སྐབས་ག་འུ་ཐུག་པ་ནི་འོ་ན་ག་རང་ཐང་ཆུང་ཅ་མེ་འུ་ཐུག་པ་གི་ལ། འོ་ད་བུ་ཆུ་ལེ་མང་བོ་འོ་ནུ་འུ་རྟེན་འབྲེལ་ངན་པ་གི་ལ་ནི། འུ་ཐུག་ཧ་ནི་རྟེན་འབྲེལ་ངན་པ་གི་ལ་མོ་ཧང་ཏེན་གི་ལ་མོ་ལོ་རྒྱུས་ཅི་ནམ་ནི་གཞུང་རོང་ག་ཞུ་ལེ། ནི་འུ་ཐུག་བུ་ཕྱག་འཚལ་བ་སྐབས་ནི་ས་ག་ཏ་ནི་ཀུས་ཏང་ལོང་ནི་ག་ཏ་ག་ཏ་ནི་དོ་ཟོ་དོ་ཟོ་འོ་བེ་ཁེ་ལེ་ཡ་ནི། འོ་ད་བུ་མང་པོ་གསུང་མ་ཅ་གི་ལ། ནི་ག་དང་ཐལ་མོ་སྦྱར་གང་གི་བུ་ཁེན་ཁ་ས་མ་ནི་སྐྱེ་བེ་ཁེ་ལེ། གོ་མ་རང་རང་ག་སྤྱི་བོར་ག་ནི་རང་སྟེང་ག་མགྲིན་པ་ག་ནི་རང་སྟེང་ཐུགས་ཀ་ར་སྤྱི་བོར་མགྲིན་པ་ཐུགས་ཀ་ནི་འུ་ཐུག་ས་མ་ནི་སྐྱེ་བེ་ཁེ་ལེ། ཚེ་བང་གི་འོ་ནུ་མང་གི་བ་ག་ཚེ་བང་གི་ཤ་རང་ག་ཐུ་ལ་སྤྱི་བོར་ག་སྐྱེ་དང་ཁྲ་འདྲ་ཡོད་ལ་ཐུགས་ཀར་སྐྱེ་ལ་ནི་འོ་ནུ་མང་གི་བ་ག་ག་དང་ཐལ་མོ་སྦྱར་གང་གི་བུ་ཁེན་ཐུ་ལ་སྤྱི་བོར་ག་སྐྱེ་ནི་ནི་མགྲིན་པ་ག་སྐྱེ་ནི་ནི་ཐུགས་ཀར་ག་སྐྱེ་ནི། ནི་འུ་ཐུག་ག་བུ་ཅི་པར་པ་ཕི་པ་ཅ་རིམ་པ་བཞིན་དུ་ཨ་ནི་འུ་བ་སྐྱེ་བེ་གི་ལ་མོ། འོ་ནུ་ག་གོ་ནི་རང་ནེ་པ་གི་ཁེན་མེ་རེ་བེ་ནི་འོ་ད་ག་འཕྲོ་མཐུད་ཁེ་པུ་འདི་སེ་མྱོང་པ་ཐུར་ག་ཞུ་ལེ།